བསམ་པ་རྗེས་སུ་སྐྱེ་བ་བཟང་སོང་། སྐྱེ་བ་བཟང་སོང་། ཤོག་ཤོག་བུ་ནུ་ཡོངས་རྫོགས་གནས་སྐོར་དགོས་ཆུ། སོ་ཡ་ལ་རུ་སོ་ཡ་ལ་རུ། སོ་ཡ་ལ་རུ་སོ་ཡ་ལ་རུ། ཡ་ཡ། སོ་སོ་ད་ཁོ་ཚོ་དགེ་བཤེས་གཏོང་ན་ཐང་ཡོད་ར། ཁོ་ཚོ་དཔེ་ཆ་ཡག་པོ་ལྟ་གི་འདུག་བ། གང་གི་སྨོན་ལམ་ཡག་པོ་བརྒྱབ། ཁོ་གཉིས་ཞབས་བརྟན་གཏོང་དགོས་དེ་གྲྭ་པ་དགེ་འདུན་སྟོང་ཕྲག་མང་པོ་ལ་བསྙེན་བཀུར་ཞུ་བ་བསོད་ནམས་རླབས་ཆེན་བསགས་རེད་བ། ཁོ་རང་ནས་ཞབས་བརྟན་འདྲ་པོ་བསོད་ནམས་ཚོགས་འདྲ་པོ་དགོས། དགེ་བཤེས་དམ་པ་ལ་བསོད་ནམས་ཚོགས་རྒྱ་ཆེན་པོ་དགོས་བ། ཁོ་རང་ཚོའི་གོ་སྐབས་ཡག་པོ་རེད་བ། དེ་ནས་མར་ཕེབས་ནས་དགེ་འདུན་མང་པོ་བྱས་འདུག་བ། སྨོན་ལམ་ཡག་པོ་བརྒྱབ་ཟེར་བ། དེ་འདྲ་དེ་རེད། ནང་བཞིན་རྒྱུན་དུ་དེ་ང་ཚོ་མོས་ལ་ཡ་ཆ་བཞག་ན། ཨོ་ང་ཚོ་རིག་གཞུང་ཆོས་དང་རིག་གཞུང་དེ་ཚོ་བདག་པོ་རྒྱག་དགོས་ཡ། དེ་གལ་ཆེན་པོ་ཞིག་རེད་བ། ཨ་ནི་ད་ལྟ་དགེ་བཤེས་མང་པོ་ཐོན་གྱི་འདུག་བ། གཙོ་བོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་བསྡད་དེ་མོས་པ་ཁེལ་ར་རེད་བ། ཆོས་བརྒྱུད་ཁག་བླ་མ་གང་གི་ཕེབས། དེ་གི་བཀའ་དྲིན་ལས་དགེ་བཤེས་མང་པོ་ཆགས་ཀྱི་འདུག་བ། ཨ་ནི་མོན་ལ་ཡ་སྤྱིར་བཏང་ཁ་སང་ང་ཡི་གེ་བསམ་ཚུལ་གྱི་གསུང་བཤད་བཅར་ཡིན། མོན་ལུང་པ་དེ་ང་དཔེ་སྐྱིད་པོ་བྱུང་། ཨ་ནི་སྲོལ་རྒྱུན་ཡག་པོ། ཨ་ནི་ཆོས་ལ་དོ་སྣང་ཡག་པོ། ཨ་ནི་ད་ལྟ་དཔེ་མ་སྲིད་ཡག་པོ་འདུག་བ། འོ་དེ་མུ་མཐུད་ནས་ཁྱེད་རང་ཚོ་བདག་པོ་རྒྱག་དགོས་ར། འདི་བཞིན་ཆོས་ལ་ཡ་དེ་སོ་སོ་རིག་གཞུང་དེང་སང་འཛམ་བུ་གླིང་ཚན་རིག་པ་དེ་ཚོ་གིས་ཡང་ང་ཚོ་ནང་ཆོས་ལ་ཡ་དོ་སྣང་བྱས་ནས་སྐད་གྲགས་འགྲོ་གི་ག་རེད་བ། ང་རང་ཚོ་ཡོད་བསྡད་པ་དེ་དེ་ལས་ཀྱང་བདག་པོ་རྒྱག་དགོས་རེད་བ། ཨ་ནི་མོན་ལུང་པ་ལ་གནས་རྩ་ཆེན་པོ་མང་པོ་འདུག་བ། གནས་ཀྱི་ཏོག་ཙམ་འགྲོ་འདུག་ང་ག་ཚོད་མོན་འགྲོ་དུས་བ་ག་ཆང་འགྲོ་ཡིན། ཀིན་ཛ་མ་ནི་རྒྱལ་བ་རིན་པོ་ཆེ་ཕེབས་ས་དེ་ཤིང་ཏོག་འགྲོ་ཡིན། དེ་ནས་རྟ་དབང་དགོན་པ་ནང་ལ་ད་ལན་གྱི་རྟེན་རྙིང་པ་མང་པོ་མཇལ་སོང་། དེ་ནས་དེ་འོད་ཆེར་གྲོང་པ་ཅིག་ལ་ཁོ་ནི་སྤྱན་རས་གཟིགས་སྐུ་རང་བྱོན་དེ་མཇལ་སོང་། རྟ་དབང་དགོན་པ་ནང་སྤྱན་རས་གཟིགས་11ཞལ་སྐུ་རང་བྱོན་ཅིག་འདུག་དེ་མཇལ་ཐུབ་དགོས། རྟ་དབང་དགོན་པ་གི་ལྡེ་མིག་ཅན་རྩ་ཆེན་པོ་ཞིག་བྱས་ཀྱི་འདུག་བ། དེ་སུ་མཇལ་ཁ་བཏང་ཡག་པོ་ཡོད་ས་རེད་སོང་། སྤྱན་རས་གཟིགས་11ཞལ་གྱི་སྐུ་རང་བྱོན་ད། སྤྱིར་བཏང་མོན་ལུང་པ་ལ་སྤྱན་རས་གཟིགས་སྐུ་རང་བྱོན་གསུམ་ཡོད། སྤྱན་རས་གཟིགས་ཀྱི། མོན་ལུང་པ་དེ་རྒྱལ་བ་འཕགས་པ་སྤྱན་རས་གཟིགས་གདུལ་ཞིང་དངོས་གནས་རེད་ད། བོད་གངས་ཅན་ལྗོངས་ཞེས་རེད་བ་ད་ང་ཚོ། འདིར་སྤྱན་རས་གཟིགས་ཀྱི་སྐུ་མི་འདྲ་བ་གསུམ་ཡོད། དེ་རྟ་དབང་དགོན་པར་གཅིག་འདུག་བ། སྐུ་གཅིག་ཡོད། ཁོ་ཚོ་ཆུང་འདྲ་ཤེས་བྱ། རྟ་དབང་དགོན་པ་གི་ཐོག་ཁ་ལ་བཞག་འདུག་བ། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་གཏེར་བཏོན་བཞག་འཇུག་ཕྱག་ན་རྡོ་རྗེ་སྐུ་གཅིག་ཡོད་རེད། རྡོ་ནག་པོ་ཁོ་རེ་སྐུ་དཀར་པོ་འཁྲུངས་རེད། སྤྱན་རས་གཟིགས་དེ་11ཞལ་དེ་འདུག་ཆ་ཚང་ཆ་ཚང་རེད་མི་འདུག་11ཞལ་རང་རེད་ཤག་ཞལ་གཡས་པ་དེ་འདྲ་ས་བཅག་འདུག་སྐུ་རྡོ་དེ་གི་སི་ཅིག་ང་སྐུ་དེ་དེ་གི་སི་ཡོད་རེད། ད་དེ་ཚོ་རང་བྱོན་རྩ་ཆེ་བོ་ཞིག་རེད། སྔོན་མ་ད་ལྟ་དགོན་པ་བརྗོད་ཨ་ནི་དགོན་པ་བརྗོད་ཨ། གི་དགོན་པ་དེ་ག་རེ་ཟེར་གང་གི་དེ་ལ་ད། བྲག་དཀར་དགོན་བྲག་དཀར་ཟེར། བྲག་དཀར་བྲག་དཀར། བྲག་དཀར་དགོན་པ་ནང་རག་རེད་ཟེར་ཏེ། ད་ཞུ་མ་རྟ་དབང་དགོན་པ་ལ་ཡར་ཕུལ་ཤག་འོ་དེ། འོ་དེ་ནང་ནི་སྐུ་དེ་ར། སྤྱན་རས་གཟིགས་11ཞལ། འོད་ཆེ་གྲོང་པ་ནང་ཁྱོད་ཚོ་འགྲོ་ནུས་ཡ་ཁྱོད་ཚོ་ཡོད་ཀྱི་མ་རེད། འོད་ཆེ། ཁྱོད་ཚོ་དེ་ཕ་གི་ཐིམ་ཕུ་རེད་བ། ཐིམ་ཕུ་ཡིན་དུས་ད་རྟ་དབང་དགོན་པ་འོག་ལ་གྲོང་པ་ཅིག་འོད་ཆེར། གྲོང་པ་ཆུང་ཆུང་ཅིག་རང་། ཁོ་ཚོ་ལྷ་ཁང་ནང་ལ་སྤྱན་རས་གཟིགས་སྐུ་ཕྱག་བཞི་པ་གཅིག་འདུག་རྡོ་རང་བྱོན་རེད་ད། རྡོ་རང་བྱོན་གཅིག་ཡོད། སྤྱན་རས་གཟིགས་སྐུ་གཅིག་ལྷ་ཁང་ཡོད། ལྷ་ཁང་ལྷ་ཁང་། ལྷ་ཁང་། ལྷ་ཁང་། འདི་མི་གི་འདི་རང་གི་ཕར་འགྲོ་མ་རེད། ཨོ་དེ་གཅིག་ལུང་པ་ལ་མོན་པ་ལུང་པ་ལ་ཞེ་དྲག་རྩ་ཆེན་པོ་ཡོད་ད། ང་ད་ལྟ་བླ་ཁང་འདི་སླེབས་མ་སོང་། ང་ཚོ་གང་ག་མཇལ་སོང་། རྟ་དབང་དགོན་པ་ནས་གི་སྐུ་གཉིས་ཀ་མཇལ་སོང་། ཨ་ནི་ཚངས་དབྱངས་རྒྱ་མཚོ་གི་ཞབས་ཕྱི་ད་ལྟ་འོད་ཆེ་གྲོང་པ་ནང་འདུག་བ། དེ་དགུང་ལོ་7་གི་ཞབས་ཕྱི་འདུག་བ། འོ་དེ་ཚོ་ཚང་མ་འདུག་བ། དེ་ནས་ཨོ་རྒྱན་གླིང་དུ་དེ་ཚོ་ལ་གནས་རྩ་ཆེན་པོ་རེད་བ། ཨ་ནི་མོན་ལ་ཡང་དེ་དགོན་པ་ཁ་ཚང་འགྲོ་གི་ན་ད་ལྟ་ལྷ་རྒྱ་རི་དགོན་པ་ནས་གནས་རྩ་ཆེན་པོ་ཞིག་མཇལ་འདུག་བ། མཁའ་འགྲོ་འགྲོ་བ་བཟང་མོ་གི་གནས། འོ་དེ་བྱས། ལྷ་རྒྱ་རི་དགོན་པ། མོན་ཁོ་རང་རང་ནང་ལ་ཉན་གྱི་ཡོད་ད། བ་ག་ཅང་འགྲོ་ཉན་གྱི་མ་རེད། ཐག་རིང་པོ་ར། ཨ་ལེ་ཁ་པོ། ཨ་ལེ་ཡ་ཡ་ཡ། འོ་དེ་བྱས་ནས་མོན་པ་ལུང་པ་གི་སོ་སོ་སྤུ་གུ་ཚོ་རེད་ཅིག་ཆོས་རིག་གཞུང་ལ་ཡ་དེ་རྒན་པ་ཚོ་འགན་ཡོད་ར། བ་དེ་ཚོ་ཤུགས་རྒྱག་དགོས་རེད། ཨ་ནི་སོ་སོ་གི་ཅིག་གྲྭ་པ་ཚོ་ལ་ཡ་ཅིག་སློབ་གཉེར་བྱེད་ཡ་ལ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་ར། རེད་བ། གྲྭ་པ་ཁོ་རང་ཕར་ཞུགས་རོགས་གྱིས་ཟེར། ཁོ་ཚོ་གྲྭ་པ་བྱེད་ཡ་ལ་མི་མང་གིས་མཐོང་བཞག་རེད། རེད་བ། བ་དེ་ག་རྒྱལ་གྱི་ལ་ནི་མ་ཤེས་པ་མ་ཟད་ང་ཚོ་ལས་ཀ་ལས་གི་འདུག་ཟེར། དེ་རུ་མ་བྱེད་པ་བྱེད། འོ་དེ་འདྲ་བྱས་ད་ལྟ་མོན་པ་ལ་ངས་རིག་གཞུང་ཡག་པོ་དེ་ཤ་དཔེ་མ་སྲིད་ཡག་པོ་འདུག་ཧང་སང་ཡག་པོ་འདུག་ཁ་སང་ནོར་མི་ཤེས་གི་སྟོན་ཁ་བཏང་སོང་ད། མོན་ལ་ཡ་དཔེ་ཡག་པོ་འདུག་ཟེར། ཡིན་ན་ཞྭ་མོ་ཏོག་ཙམ་ཉུང་རུ་འགྲོ་སོང་འདུག་ད་བས། ཞྭ་མོ་དེ། རྩིད་པ་ཞྭ་མོ་རྒྱུ་ཨ། འོ་དེ་ཏོག་ཙམ་ཉུང་རུ་འགྲོ་ཤག་གསུངས་སོང་། ཞྭ་མོ་དེ་ར། ཞྭ་མོ་ཆེན་པོ་གསུངས་སོང་། ཞྭ་མོ་དེ་ཏོག་ཙམ་ཉུང་རུ་འགྲོ་ཤག་མ་གཏོགས་གཞན། ཁ་སང་རིན་པོ་ཆེ་གི་གསུང་ཆོས་གནང་དུས་དེ་མོན་པ་གི་ཆས་དེ་ཚོ། སྔས་མ་ནང་བཞིན་མ་ཉམས་པ་བདག་པོ་རྒྱག་ཤག་གསུངས། འོ་དེ་མོན་པ་གི་ཆས་དེ་ངེས་པར་དུ་སོ་སོ་བདག་པོ་རྒྱག་གསུངས་སོང་། འོ་དེ་འདྲ་བྱས། ཨ་ནི་དཔེ་མ་ཡག་པོ་རེད། སྨོན་ལམ་ཡག་པོ་བྱེད། ཐུགས་རྗེ་ཆེ། ཡ་ཡ།